ངའི་མིང་ལ་བསོད་ནམས་དབང་འདུས་ཡིན། ཨ་ནི་མང་ཆེ་གིས་བསོད་ནམས་དབང་འདུས་ད་ཇོ་ཀར་ལབ་ཀྱི་རེད། ཨ་ནི་ཕ་ནི་གའི་བྱས་ཀོ་མེ་ཌི་ཡན་ལབ་ཀྱི་རེད། ཨ་ནི་ཕ་ནི་གའི་ཀོ་མེ་ཌི་ཡན་ལབ་དུས་སྐབས་ལ་ཅིག་ད་དཔེ་ཁོ་རང་དཀའ་ངལ་ནི་དཔེ་ཁོ་རང་བྲལ་རྒྱུ་རུ་མཐོང་གི་ཡོད་རེད་དེ། ནི་དེ་འདྲ་རང་མ་རེད། དཀའ་ངལ་འབོར་གང་ཡོད་རེད་བ། ཡིན་ནའི་ད་ཡང་མི་ཚང་མ་གི་གཤིས་ཀ་ལོགས་ཀ་ལོགས་ཀ་ཡོད་རེད་དེ། ཀོ་མེ་ཌི་གི་ཡང་it's really help me། དང་ང་སུ་རེད་ལབ་དུས་དང་ཤོས་དེ་ལ། ངེད་ཀྱི་བསམ་བློ་བཏང་ན་དང་ཤོས་དེ་ཨ་ས་རྒྱལ་ཁབ་ཐོག་ནས་རེད་བ། ང་ཚོ་རང་དབང་མེད་རྒྱུ་ལུང་པ་མེད་རྒྱུ་ལུང་པ་མེད་རྒྱུ་མི་ཞིག་ང་ག་དུས་ནས་ཡིན་བརྩི་གི་ཡོད་རེད་བ། ཨ་ནི་ང་རང་དབང་ཡོད་རྒྱུ་མི་ལ་དེ་ཕྲག་དོག་ཟ་ཡོད་འདུག་གི་མི་ཞིག་འདུག་ཡིན་ཙང་སྤྱི་བཏང་ད་ངེད་ཀྱི་རང་སྤྱི་ཚོགས་ནང་བྱེད་དེ་མང་ཆེ་འདུག་ག་རེ་ཡིན་ན། སྤྱི་ཚོགས་ནང་ལ་དཀའ་ངལ་ཁ་ཤས་ཅིག་ནེ་ཤ་ནལ་ལེ་ཝལ་རེད། ཁ་ཤས་ཅིག་ཆུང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 ་ནས་ཡོད་རེད་ཡ། འོན་ཏེ་ང་ཚོ་ཚང་མས་ཀྱི་སོལ་བྱེད་ཐུབ་ཀྱི་འདུག་དྲང་པོ་བཤད་ན། ཡིན་ན་འདི་ལ་ང་ཚོས་ཀྱི་ད་གོམ་པ་རྒྱག་མ་རྒྱག་འདྲ་བོ་ཞིག་རེད་ཤག་དཔེར་ན་ཆ་བཞག་ན་ད་རིང་ང་ཚོ་དེ་ང་དེ་ཡོང་ངས་དེ་གུང་སེང་རང་སླེབས་པ་རེད་ཡིན་ཏེ། ཡིན་ནའི་ད་ཨ་མཆོག་ལ་གོ་ཐོག་ག་ལ་ས་ར་བུ་མོ་ཅིག་ཨ་ནི་ཀེན་སར་ནད་པ་རེད། ཨ་ནི་མོ་རང་སྙིང་རྗེ་ད་རེད། འགྲོ་སོང་ཤུགས་ཆེན་པོ་རེད། ཨ་ནི་ད་ངས་ཀྱི་ག་རེ་བྱེད་ཐུབ་ལབ་ཡ་དེ་ལ་ང་ཌོག་ཊར་ནི་མ་རེད་རོ། ང་མི་ལི་ནེར་མ་རེད། ང་ཁག་པོ་ཅིག་ཡོད་མ་རེད་དེ། ནི་ངས་ག་རེ་བྱེད་ངས་ཁོར་ཡུག་ཅིག་བསྐྲུན་ཐུབ་ཀྱི་རེད་ཟེར་བ། དེ་ངས་ཧ་གོ་ང་རང་གི་ཀེ་པེ་སི་ཊི་དེ་གི་ཨ་ནི་ད་རིང་ད་འདི་གི་བྱས་ནས་བུ་མོ་དེ་གི་འགྲོ་སོང་གང་ཚ་ཐོན་གྱི་རེད་ན་ཐོན་གྱི་མ་རེད། ཡིན་ནའི་འདི་བྱས་ནས་ག་རེ་ཡོང་གི་རེད་ན། བོད་པའི་བུ་མོ་གཅིག་ཀེན་སར་ནད་པ་རེད་ཤག་ལབ་ནས་ཨ་མཆོག་ནང་ལ་ཐོན་ནས་ནང་ལ་མ་ཎི་གཅིག་བགྲང་གི་ཡོད་ན་རེད། དེ་ལ་དངུལ་ཞལ་འདེབས་སྒོར་མོ་5་ཅིག་ཕུལ་གྱི་ཡོད་ན་འདི་ཕན་ཐོགས་རེད། དེ་ནས་ཨ་ནི་དེ་གི་ཁྱབ་བསྒྲགས་ཐོག་ནས་མང་པོ་ཅིག་ལ་ཡང་ཁྱད་པར་བཟོ་གི་ཡོད་ས་རེད། ད་དེ་འདྲའི་འདྲ་བོ་ཅིག་ངས་ད་རིང་འབད་བརྩོན་བྱེད་དེ་ཡོད། ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་།